ཉི་མའི་སྙིང་པོར་འོད་རྣམས་འདུས་པ་ལྟར། ཆོས་ཀུན་རྩ་བ་བྱང་ཆུབ་སེམས་སུ་འདུས། སྣང་སྲིད་སྣོད་བཅུད་མ་དག་འཁྲུལ་པ་ཡང་། གང་བྱུང་བསྟན་དང་གནས་པའི་དབྱིངས་དག་པས་ནི། གཞི་མེད་ཡེ་གྲོལ་སེམས་ཀྱི་ངང་དུ་འདུས། ཆོས་ཉིད་ཡེ་ཀློང་ཡངས་པ་ཆེན་པོའི་ངང་། འཁྲུལ་དང་མ་འཁྲུལ་མི་འདུས་བདེ་བར་འདུས། དག་པའི་རང་སྣང་སྐུ་དང་ཞིང་ཁམས་དང་། ཡེ་ཤེས་ཕྲིན་ལས་ངོ་མཚར་རོལ་པ། རང་བྱུང་ངང་ལ་འདུ་འབྲལ་ནི་མེད་པར་འདུས། སྣང་སྲིད་འཁོར་འདས་ཀུན་འདུས་ནི་བྱང་ཆུབ་སེམས། ཉི་སྐར་བཞིན་དུ་མཐོང་གསལ་འདུས་མ་བྱས། འདུས་ནི་རང་བྱུང་ཡེ་ཤེས་ཀློང་ཡངས་པ་ཡིན། སེམས་ཉིད་ཀློང་ཆེན་འགྱུར་མེད་ནམ་མཁའི་ངང་། རོལ་པ་ངེས་མེད་བྱང་ཆུབ་ནི་སེམས་ཀྱི་རྩལ། འཁོར་འདས་ཐེག་པ་ཀུན་ལ་ནི་དབང་བསྒྱུར་བས་ནི། བྱར་མེད་གཅིག་གིས་ཐམས་ཅད་ཟིལ་གྱིས་གནོན། མཐའ་རུ་གྱུར་པས་ནི་ཡུལ་གཞན་ལོགས་ན་མེད། ཆོས་ཉིད་བྱང་ཆུབ་སེམས་ལས་གར་མ་གཡོས། ཐམས་ཅད་ཀུན་བཟང་ལྷུན་གྲུབ་གཅིག་ཤར་བས། མ་ལུས་ནི་ཀུན་འདུས་འགྲན་ཟླ་བྲལ་བའི་མཆོག། ཆེ་བའི་ཆེ་བ་ཀུན་བཟང་ནི་ཆོས་ཀྱི་དབྱིངས། རྒྱལ་པོ་ལྟ་བུར་ཐམས་ཅད་ཀུན་འདུས་པས་ནི། འཁོར་འདས་ཀུན་ལ་དབང་བསྒྱུར་གར་མ་གཡོས། ཐམས་ཅད་ཀུན་བཟང་མི་བཟང་གཅིག་མེད་པས། བཟང་ངན་ནི་མེད་པར་ཀུན་ཏུ་བཟང་པོར་སྤྱད། གྲུབ་དང་མ་གྲུབ་ཐམས་ཅད་དབྱིངས་གཅིག་པས། ཐམས་ཅད་ལྷུན་གྲུབ་མི་གཡོ་མཉམ་པར་གཅིག། གཅིག་ལས་ཀུན་ཤར་མ་ལུས་ཆོས་ཀྱི་དབྱིངས། བྱར་མེད་ངང་ལ་སྒྲུབ་མེད་བཙལ་དུ་མེད། རྩོལ་སྒྲུབ་རང་གི་དབྱིངས་ལས་ནི་གཞན་མེད་པས། གང་ལས་རྩོལ་ཞིང་གང་དུ་སྒྲུབ་པར་བྱེད། བཙལ་བའི་ཡུལ་མེད་ནི་བསྒོམས་པས་མཐོང་བ་མེད། སྒྲུབ་པའི་གནས་མེད་གཞན་ནི་འོང་བ་མེད། འགྲོ་འོང་མེད་པས་ནི་མཉམ་ཉིད་ཆོས་ཀྱི་སྐུ། ལྷུན་རྫོགས་ཐིག་ལེ་ཆེན་པོའི་དབྱིངས་སུ་འདུས། ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའི་ལུང་། བདག་དང་བདག་གི་མེད་པར་ཐག་བཅད་ནས། སྤྲོས་བྲལ་ནམ་མཁའ་འདྲ་བར་དགོངས་དོན་གཅིག། ཨ་ཏི་མཆོག་གསང་རྣལ་འབྱོར་ཆེན་པོའི་ལུང་། བདག་གཞན་དབྱེར་མེད་ཡངས་པའི་ནམ་མཁའ་ལ། རང་བྱུང་ཡེ་ཤེས་ཇི་བཞིན་གནས་འཇོག་པའི། དགོངས་དོན་དེ་ཀུན་སྙིང་པོའི་མཆོག་འདིར་འདུས། ཀྲི་ཡ་ཡོ་ག། ཡོ་ག་རིགས་གསུམ་ཡང་། བདག་དང་ལྷ་དང་ཏིང་འཛིན་མཆོད་སྤྲིན་ལས། སྒོ་གསུམ་རྣམ་དག་དངོས་གྲུབ་འདོད་པར་བྱེད། རྡོ་རྗེ་རྩེ་མོ་རླུང་དཀྱིལ་གསང་བ་ཡང་། སྣང་གྲགས་རིག་པ་རྣམ་དག་ཡེ་ནས་ལྷ། སྒོ་གསུམ་རྣམ་དག་དངོས་གྲུབ་མངོན་གྱུར་པའི། དགོངས་པ་དེ་ཀུན་སྙིང་པོའི་མཆོག་འདིར་འདུས། མ་ནོར་འདི་རྣམ་གསུམ་ཡང་། སྣང་སྲིད་སྣོད་བཅུད་ལྷ་དང་ལྷ་མོའི་ཞིང་། དབྱིངས་དང་ཡེ་ཤེས་རྣམ་དག་དབྱེར་མེད་པའི། ཆོས་ཉིད་མི་གཡོ་རང་བྱུང་ཡེ་ཤེས་འདུས། མཆོག་གསང་རབ་སྟེར་ཐམས་ཅད་རྣམ་དག་པའི། མ་བྱས་བྱས་ཡེ་ཀློང་བདེ་བའི་ཞིང་། ཕྱི་དང་ནང་མེད་ཀུན་ཁྱབ་བརྡལ་བ་ལས། བླང་དོར་བྱ་རྩོལ་ལས་འཛིན་མེད་ཆོས་མེད་པའི། ཐམས་ཅད་ཡེ་འབྱམས་ཆོས་སྐུའི་ཀློང་དུ་ནི། གྲོལ་ལོ་དགོངས་པ་དེ་ཀུན་གསང་ཆེན་སྙིང་པོར་འདུས། གཅིག་རྫོགས་ཀུན་རྫོགས་ཆོས་ཀུན་ནི་འདུས་པའི་ཀློང་། ཡེ་བབས་པ་རང་གསལ་ལྷུན་གྲུབ་ཆེན་པོར་འདུས། ཆོས་དབྱིངས་རིན་པོ་ཆེ་མཛོད་ལས། ཐམས་ཅད་བྱང་ཆུབ་སེམས་སུ་འདུས་པར་བསྟན་པའི་ལེའུ་སྟེ་དྲུག་པའོ།